ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་ནས་ད་ང་ཚོ་དེང་སང་རྒྱ་ནག་གི་ནད་ཡམས་ཏོག་དབྱིབས་ཀྱི་ནད་ཡམས་དེ་གིས་འཛམ་བུ་གླིང་གང་ག་ལ་དཀའ་ངལ་ཆེན་པོ་ཞིག་བཟོས་བྱས་ནས། ད་ང་ཚོ་ཟླ་བ་མང་པོ་ལ་སོ་སོའི་ནང་ལ་ཐུགས་སུ་ཉལ་བསྡད་པ་རེད་བ། ཨོ་དེ་ཡིན་དུས་ད་ངས་དེ་རིང་འདི་རྣམ་པ་ཚོ་ལ་ཞུ་ཡ་གཙོ་བོ་དེ་ག་རེ་ཡིན་ཟེར་ན། ད་ང་ཚོ་སོ་སོའི་ནང་ལ་ད་ད་ལྟ་ལས་ཀ་མེད་བྱས་ནས་ནང་ལ་བཞུགས་བསྡད་པའི་སྐབས་ལ། རྩ་བ་ཉིད་ནས་ཉལ་བསྡད་མི་འདུག་ཉལ་བསྡད་པ་ཡིན་ན་ཨ་ནི་ན་ཚ་དེ་མ་ཕོག་པ་ཡིན་ན་ཁོ་དེ་རྒན་རྒོན་ཆགས་འགྲོ། ཟླ་བ་གསུམ་དང་ཕྱེད་ཀ་སྔོན་ལ་ང་འདི་འདྲ་ཡོད་མ་རེད་ད། ད་ཟླ་བ་གསུམ་དང་ཕྱེད་ཀ་ཉལ་ཉལ་པ་བྱས་ནས་བསྡད་རོགས་ད་འདི་འདྲ་ཆགས་འགྲོ་གི་འདུག་འོ་དེ་ཡིན་དུས་ད་རྣམ་པ་ཚོ་སོ་སོའི་ནང་ལ་བཞུགས་བསྡད་པའི་སྐབས་ལ་གལ་ཆེ་ཤོས་དེ་ཞལ་ལག་ཡག་པོ་མཆོད་ཡ་དེ་རེད་ཤག་ཞལ་ལག་ཁོ་ཟས་བཅུད་ཡོད་མཁན་གྱི་ཞལ་ལག་དེ་འདྲ་མཆོད། ཨ་ནི་དེ་གི་ཐོག་ལ་ཨ་ནི་ལུས་པོ་ལ་སྦྱོང་བརྡར་བྱེད་དགོས་ཡ་དེ་ཞེ་དྲག་གི་གནད་འགག་རེད་ཤག་ད་ང་ཚོ་ལུས་པོ་ལ་ཅིག་ལུས་སྦྱོང་བྱེད་ཡ་འདྲ་མི་འདྲ་ཡོད་རེད་བ། ཅིག་ཡོ་ག་རྩེ་ཡ་རེད། ཨ་ནི་ཕྱག་ཕུལ་ཡ་རེད། ཨ་ནི་ད་ག་ནང་བཞིན་གྱི་ཅིག་དེང་རབས་ཀྱི་ཅིག་ལུས་རྩལ་རྩེ་ཡ་གི་རྣམ་གྲངས་འདྲ་མི་འདྲ་མང་པོ་ཅིག་ཡོད་རེད་བ། འོ་དེ་སོགས་ཀྱི་ཐོག་ནས་ལུས་པོ་ལ་སྦྱོང་བརྡར་བྱེད་དགོས་ཡ་དེ་ཞེ་དྲག་གི་གནད་འགག་རེད་ཤག་ཨ་ནི་དེ་གི་ཐོག་ལ་ད་གལ་ཆེ་ཤོས་གཅིག་དེ་སེམས་པ་སྐྱིད་པོ་བྱེད་དགོས་ཡ་དེ། ད་ང་ཚོ་འཛམ་བུ་གླིང་གང་ག་ལ་དཀའ་ངལ་ཆེན་པོ་འདི་འདྲས་ཅིག་འཕྲད་བསྡད་པའི་སྐབས་ལ་སེམས་པ་མ་སྐྱིད་པ་ཡོང་གི་རེད་དེ། ཨ་ནི་དེ་གི་སྐབས་ལ་ད་ང་ཚོ་ནང་པ་སངས་རྒྱས་པ་གི་ནང་ཆོས་ཀྱི་ཐོག་ནས་ང་ཚོ་ཅིག་དཀའ་ངལ་ལ་གདོང་ལེན་བྱེད་སྟངས་ཀྱི་བསླབ་བྱ་ཅིག་ཡོད་རེད་བ། འོ་དེ་དེ་ཉམས་ལེན་གནང་བྱས་ནས་ཨ་ནི་སེམས་པ་སྐྱིད་པོ་བསྡད་དགོས་ཡ་དེ་ཞེ་དྲག་གི་གནད་འགག་རེད་ཤག་དེ་མ་གཏོགས་ད་ང་ཚོ་ཅིག་ཆུ་ཚོད་24ཉལ་ཉལ་པ་བྱས་ནས་བསྡད། ཨ་ནི་དེ་གི་ཐོག་ལ་ཅིག་དྲ་རྒྱའི་བརྒྱུད་ལམ་ཁག་ལ་འཛུལ་བྱས་ནས་ཨ་ནི་ཅིག་གཏམ་འཁྱམ་འདྲ་མི་འདྲ་བཤད་ཡ། དཀྲོག་གཏམ་སྤེལ་ཡ། ཨ་ནི་ཅིག་སྐྱོན་བརྗོད་འདྲ་མི་འདྲ་ཡར་སྐྱོན་བརྗོད་བྱེད་མར་སྐྱོན་བརྗོད་བྱེད། ཨ་ནི་དེ་འདྲས་བྱས་བྱས་ནས་ཨ་ནི་དེ་འདྲས་བྱས་ཨ་ནི་ཞལ་ལག་ཡག་པོ་མ་མཆོད། ཨ་ནི་ལུས་པོ་ལ་སྦྱོང་བརྡར་མ་བྱས་ཉལ་ཉལ་པ་བྱས་བསྡད་བསྡད་ན་ཨ་ནི་ད་འདི་འདྲས་ཆགས་འགྲོ་གི་འདུག་འདི་ཡིན་དུས་རྣམ་པ་ཚོ་ཞུ་ཡ་ལ་ད་ནང་ལ་བཞུགས་བསྡད་པའི་སྐབས་ལ་ཨ་ནི་སོ་སོའི་སྐུ་གཟུགས་ལ་འཕྲོད་བསྟེན་ཡག་པོ་གནང་རོགས་གནང་ཟེར་ནས་ད་ངས་དེ་རིང་འདིར་རེ་བ་ཞུ་ཡ་གཙོ་བོ་འདྲ་བོ་དེ་འོ་དེ་ཡིན། ཐུགས་རྗེ་ཆེ།